དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་པ་གི་དཔེ་དེབ་རྩོམ་འབྲི་གནང་མཁན་སྒྲོལ་མ་སྐྱབས་ལགས་གཟའ་འཁོར་སྔོན་མ་གི་ནང་དུ་ལོ་10འི་རིང་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད། དེ་དང་འབྲེལ་བ་གི་ཐོག་ནས་ཁོང་གི་གསར་འགྱུར་དང་ཁོང་ཉིད་ལ་དགའ་བསུ་བྱེད་མཁན་སོགས་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་དུ་མང་པོ་མཐོང་རྒྱུ་ཡོད་པ་ལས། གཞན་ཡང་སྒྲོལ་མ་སྐྱབས་ལགས་ཀྱིས་བཙོན་ཁང་ནང་ནས་བྲིས་ཡོད་རྒྱུ་གི་རི་མོ་མང་པོ་ཞིག་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་དུ་སླེབས་ཡོད། ང་ཚོས་ད་ལྟ་ལྟ་བཞིན་པའི་རི་མོ་བརྩམས་ཆོས་འདི་དག་སྒྲོལ་མ་སྐྱབས་ལགས་ཀྱིས་བཙོན་ཁང་ནས་བརྩམས་གནང་བའི་རི་མོ་ཡིན་ལ། དྲ་གྲོགས་མང་པོ་ཞིག་གིས་ཀྱང་མུན་ནག་གི་བཙོན་ཁང་ནས་ལོ་ངོ་10ཡི་རིང་ལ་དཀའ་སྡུག་མྱངས་ཤིང་། རི་མོ་འདི་དག་གིས་སྒྲོལ་མ་སྐྱབས་ལགས་ཀྱིས་བཙོན་ཁང་གི་ནང་གི་དུས་ཡུན་རིང་པོ་དང་ནན་ཏན་སྐྱོ་སྡུག་མཚོན་གྱི་ཡོད་པར་བརྗོད་འདུག་སྒྲོལ་མ་སྐྱབས་ལགས་ཀྱིས་བརྩམས་གནང་བའི་ལྷིང་འཇགས་མེད་པའི་ཧི་མ་ལ་ཡ་ཞེས་པའི་དེབ་དེ་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ནང་དུ་པར་སྐྲུན་བྱས་ཡོད་པ་མ་ཟད། རྣམ་པ་ཚོས་དབྱིན་ཡིག་གི་ནང་ཀློག་འདོད་ཡོད་ན། རི་མཐོ་ས་གཙང་ངམ་ཡང་ན་དབྱིན་ཡིག་གི་ནང་དུ་High Peaks Pure Earth་ཟེར་བ་གི་དྲ་ཚིགས་ཀྱི་ནང་དུ། དེབ་དེའི་ཁྲོད་ཀྱི་ས་བཅད་ཁག་ཅིག་དབྱིན་ཡིག་གི་ནང་དུ་བསྒྱུར་ཏེ་བཀོད་ཡོད་པས། དྲ་ཚིགས་དེའི་ནང་ནས་ས་བཅད་རེ་རེ་བྱས་ཏེ་ཀློག་ཐུབ། ཡང་ཉེ་བའི་ཆར་དྲ་ལམ་དུ་གནས་ཚུལ་སྤེལ་བའི་ཁྲོད་དུ། ལྷ་སའི་ཁུལ་གྱི་སློབ་གྲྭ་ཆེན་མོ་བ་གི་སློབ་མ་ཚོས་དབྱར་གནང་གི་གུང་སེང་བེད་སྤྱོད་བཏང་ནས་ཁོར་ཡུག་གཙང་སྦྲ་གི་བྱ་འགུལ་ཞིག་སྤེལ་ཡོད་པ་ལྟར་དུ། དྲ་ལམ་དུ་གནས་ཚུལ་གཞན་ཞིག་ལ། བོད་ནང་གི་སློབ་གྲྭ་ཆེན་མོ་གི་སློབ་མ་དེ་ཚོ་གི་དབྱར་གནང་གི་གུང་སེང་བེད་སྤྱོད་ཀྱིས་གྲོང་གསེབ་ས་ཁུལ་ཁག་ཏུ་བསྐྱོད་དེ། དབྱར་ཁའི་གུང་སེང་གི་ཟླ་ངོ་1ལ་བོད་ཀྱི་བྱིས་པ་ཚོ་ལ་སློབ་ཁྲིད་བྱས་ཡོད་རྒྱུ་གི་གནས་ཚུལ་ཅིག་ཀྱང་འདུག་མཚོ་སྔོན་མི་རིགས་དགེ་ཐོན་སློབ་གྲྭ་གི་སློབ་མ་ཚོས་སྐད་ཡིག་ཉམས་བཞིན་པ་སྐྱོབ་པའི་བྱ་འགུལ་ཐེངས་18པ་དེ་གྲོང་ཁྱེར་ཟི་ལིང་གི་ཉེ་འཁྲིས་ཀྱི་མཚོ་ཤར་ས་ཁུལ་ཁག་སྟེ། བོད་ཡིག་སློབ་ཁྲིད་མེད་པ་གི་བོད་ཀྱི་གྲོང་གསེབ་སློབ་གྲྭ་ཆུང་ཆུང་36གི་ནང་ལ། སློབ་ཆེན་པ་93བསྐྱོད་དེ། ཟླ་ངོ་1གི་དབྱར་གནང་ལ་བོད་ཡིག་སློབ་ཁྲིད་གནང་ཡོད་པ་དང་། དེ་ཡང་ལྷག་བསམ་ཅན་གྱི་བོད་མི་ཚོས་ཞལ་འདེབས་ཕུལ་ཏེ་སློབ་མ་ཚོར་སློབ་ཁྲིད་ཀྱི་ཡོ་བྱད་སོགས་ཉོས། ད་ལྟའི་བར་དུ་བྱ་འགུལ་འདི་འདྲ་ཐེངས་18པ་སྤེལ་ཡོད་པ་རེད་ལ། དྲ་ལམ་གྱི་བོད་མི་ཚོས་མཚོ་སྔོན་དགེ་ཐོན་སློབ་གྲྭ་གི་སློབ་མ་ཚོའི་བྱ་འགུལ་འདིར་རྒྱབ་སྐྱོར་དང་མཉམ་དུ། བོད་ཀྱི་སློབ་ཆེན་སློབ་མ་གཞན་ཚོས་ཀྱང་འདི་འདྲའི་རྩ་འཛུགས་བྱ་ཐུབ་ན་བསམ་པའི་རེ་བ་དང་བསམ་ཚུལ་ཡོད་པར་བརྗོད་འདུག་དེ་ནས་ད་སྐབས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་གཏེར་ཁ་སྔོག་འདོན་སོགས་ཀྱིས་ས་གནས་མང་ཚོགས་ལ་དཀའ་ངལ་རབ་དང་རིམ་པ་བཟོ་བཞིན་པ་གི་སྐོར་ནས། ང་ཚོས་དྲ་ལམ་ཁག་ཏུ་འདྲ་པར་དང་བརྙན་པར་སོགས་བརྒྱུད་དེ་གནས་ཚུལ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། ཉེ་བའི་ཆར་དྲ་ལམ་དུ་སྟོད་མངའ་རིས་ཀྱི་སྒར་རྫོང་གི་ས་གནས་སུ་ཡིན་ན་ཡང་། གཏེར་ཁ་སྔོག་འདོན་གྱིས་ས་གནས་མི་མང་དང་ཁོར་ཡུག་སོགས་ལ་གཏོར་སྐྱོན་ཚབས་ཆེན་བཏང་ཡོད་རྒྱུ་གི་གནས་ཚུལ་ཞིག་རྒྱ་ནག་གི་གསར་འགོད་པ་ཞིག་གིས་གསར་འགྱུར་རྩོམ་ཡིག་དང་འདྲ་པར་བརྒྱུད་དེ་གནས་ཚུལ་སྤེལ་ཡོད། རྒྱ་ནག་གི་གསར་འགོད་པ་ཞིག་མངའ་རིས་སྒར་རྫོང་གི་ས་གནས་སུ་བསྐྱོད་དེ། དེ་གའི་བོད་མི་མང་ཚོགས་དང་མཉམ་དུ་སྐད་ཆ་བཤད་ཅིང་། བོད་མི་ཚོས་གསར་འགོད་པའི་ལག་ཟུང་ལ་འཇུས་ཏེ། ས་གནས་འདིར་གཏེར་ཁ་སྔོག་འདོན་གྱིས་ཁོར་ཡུག་གཏོར་བཤིག་དང་ས་གཞི་བཙན་འཕྲོག་དེ་བཞིན་ས་གནས་མང་ཚོགས་ཀྱི་གནས་སྟངས། ས་གནས་དང་རྫོང་སོགས་སྲིད་གཞུང་གང་དུ་ཡར་ཞུ་ཞུས་ཀྱང་ཡ་ལན་སྤྲོད་མཁན་མེད་པས། དོན་ངོ་མ་གཏེར་ཁ་སུས་སྔོག་གི་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར་ནས་སྐད་ཆ་བཤད་པ་རྣམས་ཞིབ་འབྲི་བྱས་ཡོད་པ་དང་། གསར་འགོད་པ་འདི་ཡིས་ས་སྒང་འདི་རྐོ་སྔོག་བྱེད་མཁན་སུ་རེད་དམ། སུས་འགན་འཁུར་གི་རེད་དམ། མང་ཚོགས་ཀྱི་གནས་བབ་སུས་ཡ་ལན་སྤྲོད་དགོས་སམ་ལ་སོགས་པ་གི་དྲི་བ་རྣམས་དྲིས་ཏེ། རྒྱ་ཡིག་གི་གསར་འགྱུར་རང་བཞིན་གྱི་རྩོམ་ཡིག་རིང་པོ་ཞིག་པར་དང་བཅས་བྲིས་ཀྱང་། དེའི་རྗེས་རྩོམ་ཡིག་དེ་རྣམས་རྒྱ་ནག་གཞུང་གིས་ནག་བསུབ་བཏང་ཡོད་པ་མ་ཟད། ད་ལྟ་རྩོམ་ཡིག་དེ་སྤེལ་ས་གི་དྲ་ཚིགས་ཡིན་ན་ཡང་སྒོ་བརྒྱབ་འདུག་དེ་ནས་དྲ་རྒྱའི་བརྒྱུད་ལམ་དུ་གྲོང་ཁྱེར་ཟི་ལིང་དུ་ལོ་ངོ་30འི་རིང་ལ་དང་བླངས་ཀྱི་དགེ་རྒན་གནང་མྱོང་མཁན་བསྟན་ཁོ་ལགས་ཀྱི་གནས་ཚུལ་ངོ་སྤྲོད་ཞུས་པ་དང་། དགེ་རྒན་ཁོང་རང་ཡིན་ན་ལག་ལེན་དངོས་ཀྱི་ཐོག་ནས་མི་རིགས་རིག་གནས་སྲུང་སྐྱོབ་བྱས་པ་ལ་དྲ་རྒྱའི་བརྒྱུད་ལམ་གྱི་མི་མང་པོ་ཅིག་གིས་ཐུགས་རྗེ་ལེགས་གསོལ་ཞུས་སོང་། བོད་ཡིག་སློབ་གྲྭ་མེད་པ་གི་གྲོང་ཁྱེར་ཟི་ལིང་གི་བོད་ཀྱི་བྱིས་པ་ཚོ་ལ་ལོ་ངོ་30གི་རིང་ལ་དགེ་རྒན་བསྟན་ཁོ་ལགས་ཀྱིས་བོད་སྐད་ཡིག་སློབ་ཁྲིད་གནང་སྟེ་རྒྱུན་འཁྱོངས་གནང་བའི་སྐོར་དྲ་ལམ་དུ་སླེབས་པ་ལ། བོད་མི་ཚོས་རྒྱུན་འཁྱོངས་དང་ལག་ལེན་གནང་མཁན་གྱི་དགེ་རྒན་བསྟན་ཁོ་ལ་བཀའ་དྲིན་ཞུས་ཡོད་པ་གི་ཞོར་དུ། ཟི་ལིང་གྲོང་ཁྱེར་གྱི་ནང་དུ་བོད་མི་སྟོང་ཕྲག་མང་པོ་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་ཡིག་སློབ་གྲྭ་འཛུགས་པར་ཆོག་མཆན་ཐོབ་མེད་པ་གི་སྐོར་ནས་ཀྱང་གླེང་སློང་བྱུང་སོང་། རྡ་རམ་ས་ལ་ན་རྟེན་གཞི་བྱས་ཡོད་རྒྱུ་གི་ལྷ་སྤྱི་ཚོགས་ཞབས་ཞུ་ཁང་དང་ཤེས་ཡོན་ལྟེ་གནས་ཁང་ལ་ལྷོ་ཨེ་ཤ་ཡའི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་གི་ནང་ནས་དྲ་ཚིགས་བེད་སྤྱོད་གཏོང་མཁན་ཡག་ཤོས་ཀྱི་གཟེངས་རྟགས་ཐོབ་འདུག་ཐོག་མ་ང་ཚོས་ཚོགས་པ་འདིའི་འགན་འཛིན་ངག་དབང་རབ་རྒྱས་ལགས་ལ། ཁོང་ཚོའི་ཚོགས་པ་དེ་ལ་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཏོང་མཁན་ཡག་ཤོས་ཀྱི་གཟེངས་རྟགས་དེ་ཐོབ་དགོས་པ་གི་རྒྱུ་མཚན་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། ལྷོ་ཨེ་ཤ་ཡ་ཟེར་ན་མི་འདུག་ད་རྒྱ་གར་ཕལ་ཆེར་ལྷོ་ཨེ་ཤ་ཡ་ནང་ནས་རྒྱལ་ཁབ་བརྒྱད་ནང་ནས་ཨ་ནི་དྲ་རྒྱ་དང་ཨ་ནི་དྲ་ལམ་བེད་སྤྱོད་ཡག་ཤོས་བཏང་མཁན་གྱི་ཨ་ནི་གཟེངས་རྟགས་ཨང་དང་པོ་དེ་ཐོབ་ཡོད་རེད་ཟེར་ཡ། ད་དེའི་ནང་ལ་ཨ་ནི་ཕལ་ཆེར་ད་རྒྱ་གར་དང་ཨ་ནི་བལ་ཡུལ་གྱི་ཨ་ནི་པ་ཀི་སི་ཐན་ད་དེ་འདྲའི་རྒྱལ་ཁབ་བརྒྱད་ནང་ནས་ཕལ་ཆེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་250་225་ཞིག་འདུག་མཉམ་ཞུགས་བྱེད་ཀྱི་ན་ཨ་ནི་ཅེས་ག་ལ་བར་ད་དེའི་ནང་ནས་ང་ཚོ་ལ་མཐའ་མའི་གཟེངས་རྟགས་དེ་འདུག་ཐོབ་ཡོད་རེད། ཨ་ནི་གཟེངས་རྟགས་ཐོབ་པའི་དུས་ཚིགས་དེ་ཁ་སང་སྤྱི་ཟླ་10པའི་ཚེས་9ཉིན་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་གསར་པ་ལ་འདུག་དངོས་གཞིའི་གཟེངས་རྟགས་སྟེར་བའི་མཛད་སྒོ་དེ་ཚོགས་ཀྱི་ན་ཨ་ནི་འདུག་ཐོབ་ཡོད་པ་དང་། ཨ་ནི་དེ་ཐོབ་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་ ད་ཚོགས་པའི་གི་གཙོ་གཉེར་བྱེད་བཞིན་པའི་དྲ་རྒྱའམ་ད་བོད་ཡིག་དང་དབྱིན་ཇི་གཉིས་ཀ་ཐོག་ནས་དྲ་རྒྱ་བརྒྱད་ཙམ་འདུག་སེ་ཡོད་རེད། དེའི་ནང་ལ་ཨ་ནི་ཅིག་གཙོ་བོ་ཨ་ནི་ཚོགས་པ་རང་གི་དྲ་རྒྱ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ཚོགས་པའི་ལས་དོན་སྐོར་ད་དུས་ནས་དུས་སུ་ཅིག་ག་ལབ་དགོས་རེད། མགོ་མཇུག་བྱེད་ཡ་དང་། ཨ་ནི་ང་ཚོ་ད་འབྲེལ་གཏུག་དུས་དེབ་ལབ་ནས་གསར་ཐོན་གྱི་ཀོན་ཊེག་མེ་ག་ཛིན་ལབ་དེའི་ནང་ལ་ཨ་ནི་ཅིག་བོད་དོན་དང་འབྲེལ་བའི་གནས་ཚུལ་སྐོར་གྱི་ཨ་ནི་ཅིག་ཉིན་ལྟར་རེ་བཞིན་འདུག་སེ་འགོད་པ་བྱེད་དགོས་རེད། ཨ་ནི་དེ་ནས་གཞན་པ་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཟམ་གདོང་རིན་པོ་ཆེ་དང་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་དྲ་རྒྱ་ཅིག་ཡོད་རེད། དེའི་ནང་ལ་བོད་པའི་སྐད་ཡིག་དང་ལེགས་བྱང་དར་སྤེལ་གྱི་ལས་གཞི་འོག་ལ་ཨ་ནི་ཟླ་ཉིན་ལོ་འགོ་འཛུགས་བྱས་པ་དང་། དེའི་ནང་ལ་ཨ་ནི་རིན་པོ་ཆེ་མཆོག་གི་ཨ་ནི་ཅིག་བཀའ་སློབ་དང་ཨ་ནི་གསུང་བཤད་དང་གསུང་རྩོམ་ད་དེ་འདྲའི་རིན་ཐང་བྲལ་བའི་མང་པོ་ཅིག་ལྟ་ཉན་ཀློག་གསུམ་ཐུབ་ཀྱི་ཡོད་པ་དང་། ཨ་ནི་གཞན་པ་ཅིག་ང་ཚོ་ཁོར་ཡུག་དྲ་རྒྱ་ཅིག་རེད། དེ་བོད་དབྱིན་གཉིས་ཀ་རེད། དེའི་ནང་ལ་ཨ་ནི་ཁོར་ཡུག་དང་འབྲེལ་བའི་ཤེས་བྱ་དང་བོད་ཀྱི་ཁོར་ཡུག་དང་ཨ་ནི་ལྷག་པར་དུ་ཅིག་ག་ལབ་དགོས་རེད། བོད་ནང་ལ་ཁོར་ཡུག་གཏོར་བཅོམ་ག་འདྲ་ཞིག་འགྲོ་གི་ཡོད་མེད་དང་དེ་དང་འབྲེལ་བའི་ཁོར་ཡུག་ཤེས་བྱ་མང་པོ་ཅིག་འདུག་སེ་འགོད་པ་བྱེད་དགོས་རེད། ཨ་ནི་གཞན་པ་ཅིག་ག་རེ་རེད་ཟེར་ན། ང་ཚོ་ད་ཚོང་ཁང་འདྲ་པོ་དེ་འདྲ་ཅིག་གསར་འཛུགས་བྱས་རེད། དེ་གི་སྐོར་ལ་ཡང་དྲ་རྒྱ་ཅིག་རེད། ཁོ་རང་གི་ཅ་ལག་དེ་འདྲ་གསར་ཚོང་ཡ་དང་ཨ་ནི་དྲ་ལམ་བརྒྱུད་ནས་བཙོང་ཡ་ལ་སོགས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་ད་གཟེངས་རྟགས་ཐོབ་པ་རེད་ཞུ་ཡ་ཡིན་ལགས། ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་ཨེ་ཤ་ཡའི་རྒྱལ་ཁབ་ཁག་ལས་ཚོགས་པ་བརྒྱ་ཕྲག་མང་པོའི་ནང་ནས་དྲ་ལམ་བེད་སྤྱོད་གཏོང་མཁན་ཡག་ཤོས་ཀྱི་གཟེངས་རྟགས་ཐོབ་པ་འདི་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་ན་བརྡ་འཕྲིན་གྱི་བརྒྱུད་ལམ་གྱི་གཟེངས་རྟགས་ཆེ་ཤོས་དང་ཐོག་མ་གི་གྲས་ཡིན། ཐོག་མར་ང་ཚོས་ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་དོན་དངོས་སུ་སྤྱི་ཚོགས་ཀྱི་ཞབས་ཞུ་གང་གནང་བཞིན་པ་གི་སྐོར་ནས་མཉམ་དུ་ལྟ། ལྷ་སྤྱི་ཚོགས་ཞབས་ཞུ་ཁང་ནི་སྤྱི་ལོ་1997ལོར་བོད་ནས་ཡོང་བའི་གཞོན་སྐྱེས་ཁག་ཅིག་དང་ཕྱི་རྒྱལ་བ་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་ཆབ་སྲིད་ལས་འགུལ་དང་ཐད་ཀར་འབྲེལ་བ་མེད་པ་གི་ཐོག་ནས་སྤྱི་ཚོགས་ཞབས་ཞུ་སྤེལ་རྒྱུ་གཙོ་བོ་བཟུང་བའི་ཚོགས་པ་ཞིག་ཡིན་འདུག་ད་ལྟ་ཚོགས་པ་འདིར་གཏན་འཇགས་ཀྱི་ལས་ཀ་བྱེད་མཁན་མི་13དང་ལས་ཤོར་བ་གསུམ། ཡང་ཟླ་བ་རེ་རེ་གི་ནང་ལ་ཕྱི་རྒྱལ་བ་དང་བླངས་ཞབས་ཞུ་བ་མི་15ནས་20བཅས་ཡོད་པ་དང་། ཚོགས་པའི་གཞི་རྩ་གི་དམིགས་ཡུལ་ཡིན་ན་ཤེས་ཡོན་དང་འཕྲོད་བསྟེན། ཁོར་ཡུག་སྲུང་སྐྱོབ། དང་བླངས་ཀྱི་འབྲེལ་མཐུད། ལག་ཤེས་སྦྱོང་བརྡར། དཔེ་མཛོད་ཞབས་ཞུ། དཔེ་དེབ་དང་གྱོན་གོས་སྨན་སོགས་ཞལ་འདེབས་དང་། རིག་གཞུང་བརྗེ་རེས། འདས་པའི་ལོ་ངོ་13ལྷག་ཙམ་གྱི་རིང་ལ་བཙན་བྱོལ་སྤྱི་ཚོགས་ནང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་གཙོ་བྱེད་རྒྱུ་གི་སྐད་ཡིག་ཁག་དང་གློག་ཀླད་སྦྱོང་བརྡར་སོགས་སྤྲོད་བཞིན་པ་དང་། དེ་བཞིན་ཤེས་ཡོན་སློབ་གསོ་དང་ལག་ཤེས་སྦྱོང་བརྡར་སོགས་ཀྱི་ཟབ་སྦྱོང་ཡང་གོ་སྒྲིག་ཞུ་བཞིན་པ་རེད་འདུག་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་ད་ལོ་ལྷོ་ཨེ་ཤ་ཡའི་རྒྱལ་ཁབ་ཁག་ནས་དྲ་རྒྱ་བེད་སྤྱོད་གཏོང་མཁན་ཡག་ཤོས་ཀྱི་གཟེངས་རྟགས་ཨང་དང་པོ་ཐོབ་པ་ལས་གཞན་ཡང་། ལོ་སྔོན་མ་ལྷོ་ཨེ་ཤ་ཡའི་རྒྱལ་ཁབ་ཁག་ནས་གཞུང་འབྲེལ་མ་ཡིན་པ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་བེད་སྤྱོད་གཏོང་མཁན་གྱི་ཚོགས་པ་ཡག་ཤོས་ཨང་གཉིས་པ་གི་བྱ་དགའ་ཐོབ་མྱོང་ཡོད་པ་རེད་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་བོད་ནང་གི་དྲ་གྲོགས་ཤིག་གིས་རེ་སྐུལ་ཞུས་པ་ལྟར་དུ། ང་ཚོས་བོད་ཀྱི་གླུ་བ་ཤེར་བསྟན་ལགས་ཀྱིས་བཏང་གནང་བ་གི་ང་ཚོ་ལ་སང་ཉིན་ཡོད་ཅེས་པའི་གཞས་དེ་ལ་མཉམ་དུ་ལྟ། རབ་དཀར་གྱི་ཁ་བའི་སེམས་པས་ངའི་ཚོར་ཡོད། དྭངས་གཙང་གི་ཆུ་མོ་ངག་གི་དེ་ཡི་ངའི་ཚོར་ཡོད། སེམས་རེ་བ་ཅན་གྱི་གཞོན་ནུ་ཚོ། ཁྱེད་ཚོ་ནི་ཁ་བའི་ཚལ་ཤོག་ཡིན། མཐུན་སྒྲིལ་གྱི་ཕ་ལོང་དུ་ལྷོད་པ་མེད་ན། ང་ཚོ་ལ་སང་ཉིན་ཡོང་། སེམས་རེ་བ་ཅན་གྱི་གཞོན་ནུ་ཚོ། ཁྱེད་ཚོ་ནི་ཁ་བའི་ཚལ་ཤོག་ཡིན། མཐུན་སྒྲིལ་གྱི་ཕ་ལོང་དུ་ལྷོད་པ་མེད་ན། ང་ཚོ་ལ་སང་ཉིན་ཡོང་། ཡང་བརྙན་འཕྲིན་གྱི་མདུན་གྱི་གཟིགས་མཁན་ཁྱོད་ཡིན་ན་ཡང་རང་ཉིད་དགའ་ས་གི་གཞས་དང་ཡང་ན་རང་གིས་མི་གང་ཞིག་ལ་གཞས་ཀྱི་ལེགས་སྐྱེས་འབུལ་འདོད་ཡོད་ན། དྲ་ལམ་ནས་སྙན་ཞུ་བྱུང་བ་ཡིན་ན། ང་ཚོའི་ལེ་ཚན་རྗེས་མ་ཁྱེད་ཀྱི་ཐུགས་འདོད་ལྟར་གཞས་ཀྱི་བརྙན་པར་གཟིགས་འབུལ་ཞུས་ཆོག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ཡིན་ན་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།